བཀྲ་ཤིས་བདེ་ལེགས། Everyone, welcome back to my channel. ཕ་ས་ཕ་ས། ཆི་ཟིག་ཟིག་ཟིག་འདུག་ད། ང་རང་ཚོ་དེ་གླང་མོ་སྦྱོང་བརྡར་བྱེད་བསྡད་ཡོད་རེད། ཨ་ནི་ད་རེས་ན་ནས་ད་རེས་སང་ཉིན་ནས་འགོ་ཚུགས་དགོས་ང་ཚོ་ཡ། ད་ལྟ་སྦེལ་ཀོབ་སྦྱོང་བརྡར་བྱེད་བསྡད་ཤག་ད་རེས་བརྙན་ཐུང་འདི་ད་ག་རང་འགོ་བཙུགས་ཡིན་འདུག་དེ་ང་ཚོ་ལྷ་མོ་འཁྲབ་ས་དེ་རེད། ག་ཅན་འདྲ་བཤད་ཡོད་མ་རེད། བར་རྒྱལ་སྐད་ཆ་བཤད་མ་ཤེས་ཀྱི་མི་འདུག་བར་ཨ་བི་ཊུ་རྒྱལ་བ་རེད། བར་རྒྱལ་བ་རེད། བི་ཊུ་རྒྱལ། བི་ཊུ་རྒྱལ་ཡོད་ད། ད་ཟུར་ནས་བྱས་ན་པར་ཆ་རེད། བཀྲ་ཤིས་བདེ་ལེགས། ད་ཡང་ད་ལྟ་ང་ཚོ་ཁམས་བྲག་འགོ་གི་དགོན་པར་སླེབས་ཡོད། ང་དགེ་བཤེས་ལགས་ཀྱི་རྒན་ཚང་མ་ཐུག་ལ་ས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཁོང་ཀ་ཏང་ནའོ་ནའོ་ཁྱེད་མ་རེད་ཁྱེད་མ་རེད། ཀ་ཏང་འདི་ང་ཚོ་ཕ་ཡུལ་རྒྱ་འདི་ཆ་རྒྱ་འདི་ཆ་ཀ་ཏང་འདི་འདི་རེད་འདུག་ད་ས་རེད་འདི་འདི། དེ་བས། རྒན་ལགས་ཁོང་ས་ཡིན། དེ་མ་ཚད་ད་ས་86་ལོ་ཡིན། 86། འདི་ནི་ཕན་འགྲོ་གི། ལས་རིན་པོ་ཆེ་ཆོས་ཞུགས་བྱས་ཏེ་དེ་འདྲའི་ཁོ་ཚོ་སླེབས་སོང་། སྡོང་པོ་དང་ང་ཚོ་ཌོག་ཊར་བྷ་བ་འཕྲིན་ལས། འདྲ་མང་པོ་ཚོ། ཁོ་འདྲ་མི་ནང་ནས་ལས་རིན་པོ་ཆེ་ཧོ་ལི། ཕེབས་ཟིན་འདུག་དེ་ར་འདི་ར་དེ་འདྲ་མཉམ་དུ་ས་ཁྱེར་ལ། ད་ཁྱེད་ཚོ་ད་ཐབས་ཐབས་ཆག་པ་རེད་ལ་ད་ང་རེ་བསམ་བློ་བྱས་ནས་ཁྱིམ་འདི་བྲིས་ཡོད། དེ་ནང་ལ་རྡོ་རྗེ་ཚེ་རིང་ལགས་ཅིག་རེད། ད་གི་ཁོ་ནི་དེ་ལ་ཁོ་ཁོར་གི་ད་ཞིག་ད་ད་ར་ཟིག་ཡོད་རེད་ཟེར་དུ་རྩ་ཞིག་ད་དེ་ནས་ང་ཚོ་དགེ་གི་ར་སྤྲད་ཨ་ནི་དེ་ཡ་དེ་དེ་དེ་ཕལ་ཆེར་ཁྱོད་ཚོ་རྡོ་རྗེ་དེ། ཨ་ནི་དེ་ལ་སླེབས་ཡིན། གཞན་པ་ང་ཚོ་དེ་ལ་མོན་གྷོ་ལ་ཏ་རིག་29་བར་དུ་ཡོད། ཨོ། ཏ་རིག་29་པས། ད་འོང་། ཡ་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 ཡ། ཡ་ད་ནི་ང་ཚོ་མ་བདེ་མོ་ཡོད། ལགས་སོ། ད་ནི་ལི་ཀ་ལི་མཁན་གྱི་ཡོད་ལ་རེད། ཚར་ཁང་པ་རྒྱག་དེ་ཡ་ནི་ད་ཅང་ད་ཅང་མང་པོ་ཉོ་ཤེས་ཡོད། ཨོ་ཡ་ཡ་ཡ། ཨ་ནི་ལྕགས་པོ་བྱེད། ཡ་ཡ་ཡ། ད་ཁྱེད་སྤུན་གཉིས་དེ་དཀའ་ངལ་མེད་ན་ཡག་པོ་རེད། ལགས་འོང་། རེད་རེད། དཀའ་ངལ་མི་འདུག་ད་ཁྱེད་ལ་དཀའ་ངལ་མེད་ན་ཡག་པོ་རེད། ད་ཁྱེད་སྤུན་ཆུང་བ་ལི། ཁོ་ཚོས་ཉན་ད་ཆ་ཚང་ཞིག་ཐུག་ཁྱེད་ཤོད་དེ་ད་བ་ས། སྤུན་ཆུང་བ་ལི་ཀ་ལི་ནི་ལི་ཀ་ཡག་པོ་ལི་ཆོག་རེད་ད། ལགས་སོ། ལི་ཀ་ཡག་པོ་ལི་ན་ཉན་ལེ། ལགས་སོ་ལགས་སོ། ད་ང་ཚོ་གི་ཉིན་ལོ་གི་ད་ཕྱི་དེ་གི་རེད། འགྲོ་བ་འདི་འདྲ་ཚོ་ཉིན་ཉིན་ད་ཡི་གེ་གི་ཉིན་འདྲ་ད་ང་གི་རིང་པོ་ལ་མང་པོ་ཞིག་མ་རེད་ཨ། ཡ་ཡ། ད་ཁོ་ལོ་ཡུལ་ཞིག་ལ་གོ་ལ་གོ། ལོ་ཡུལ་ཞིག་ན་དེ་ཚོ་འདི་ལས་ནས་ལོ་ཡུལ་སྤྲད་ཤེས་ཡོད་ད། ལོ་ཡུལ་ཞིག་བ་ཅིག་བྱས་ན་ཕ་ཡི་ལྷས་ལ་འོ་གྱི་རེད། དེ་ནས་མཉམ་ཆ་ཆ་ཚང་ལོ་ཆ་ཚང་ཐུག་ཡོང་ང་ཚོ། དེ་ནས་འདི་ཚོ་འདི་སྤྲང་གོ། འདི་ཆ་ཚོ་སྤྲང་གོ་ཁྱོ་ཁར་ཆ་ཚོ་མཉམ་དུ་རེ་རེ་བྱས་ནས་བསྡད་ཡོད། དེ་ནས་དེ་ནང་ཆ་ཚོ་རེད། དེ་ནས་ཁོ་ཚོ་འདི་ད་ལྟ་ལ་ཡོད་ཐར་བ་ཁང་པ་རྒྱབ་མཁན་མང་པོ་ཡོད། ང་ཚོར་ཁང་ཚན་གཉིས་ཡོད་ནི་དེ་ནི་ཁང་ཚན་རྙིང་པ་དེ་དང་ཁང་ཚན་གསར་པ། ཁང་ཚན་རྙིང་པ་ནི་སྤྲང་གོ་མང་པོ་ཡོད། རྙིང་པ་དེ་ཁང་ཚན་གསར་པ་ནང་དེ་ནི་རྙིང་པ་དེ་རེད། འདི་ཚང་མ་སྤྲང་གོ་ར། འདི་ཚང་མ་ཁང་སྤྲང་གོ། འདི་ནི་ཆ་ཚོ་རེད། འདི་ལྕགས་ར་རང་གི་སྐོར་དུ། དེ་འདི་ཕ་ཚོ་ནི་རྒན་ཚེ་རིང་རིན་པོ་ཆེ། ལའོ་རྒན་ཚེ་རིང་རིན་པོ་ལ་ད་ལྟ་རང་ང་ཚོ། དེ་ཚེ་ཚེ་དེ་རྒན་ཤེས་རབ་རྩ་ཆེ་ཁོ་གཉིས་ཁང་པ་ཅིག་ཁོ་ཚོ་བྱམས་པ་རིན་པོ་ཆེ་ཁང་པ་དེ་རེད། ཁ་ཤས་ཁྱོད་ཚོ་མང་པོ་འགྲོ་རྒྱུ་རེད། ཁྱོད་ཚོ་བྱམས་པ་རིན་པོ་ཆེ་ད་ཁྱོད་ཧ་གོ་མ་རེད་མ་སོང་། ཨོ་ད་ད་ལྟ་ང་ཚོ་དེ་ལ་རྒན་དཔལ་ལྡན་དྲང་ཁོང་ད་ད་དགེ་བཤེས་ལགས་མཇལ་འགྲོ་ཡིན་ར། པར་རྒྱག་ཆོག་ཡོད་མེད་ཧ་གོ་མ་སོང་། ག་ཡིན་ལབ་ན་དེ་ཡོད་ཁོང་རྩ་ཆེན་པོ་རེད་ཟེར་ར། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ཡོད་པས་ཐུགས་མཉེས་པོ་གནང་གི་རེད། ད་ག་རང་ལ་ཕེབས་བྱས་ནས་ མཚམས་མཚམས་མཇལ་ཁ་སླེབས་ཀྱི་རེད་ས་ཐུག་ག་ར། འདུག་ད་ལྟ་མཇལ་རག་ཡོད་མེད་ཧ་གོ། བརྙན་ཐུང་རྒྱ་ཆེ་ཡོད་མེད་ཧ་གོ་མ་སོང་། དགོངས་འགལ་མེད་པ་ཞུ། གལ་སྲིད་ངའི་སྐད་བཤད་སྟངས་ནོར་བ་ཡིན་ན་ཧ་ན་ན་ང་ཨེ་འདྲའི་རྒན་དང་ཨེ་འདྲའི་ཐོག་ལ་ཚར་དང་པོ་ཡིན། ནང་ལ་འགྲོ་ཡིན་ད། དེ་ཡག་པོ་ཞེ་པོ་རེད་ཤག་འདི་ག་ཚོགས་པ་ནང་འཛུལ་ནས་ལོ་ག་ཚོད་རེད་ཟེར། ལོ་8། ལོ་8་རེད་ཟེར་སོ་ཟེར། དེ་ནས་ཅི་འདི་ག་ཚོགས་པ་ནང་ལབ་རྒྱུ་ཡོད་རེད་པ། ལབ་རྒྱུ་ཡོད་རེད། ལབ་རྒྱུ་ཡོད་རེད། ལའོ། ཡིན་གཅིག་ན་དེ་འདྲ་ལབ་རྒྱུ་ཡོད་རེད་པ། ལའོ། གཞས་སྣ་འཁྲབ་སྟོན་དང་རོལ་ཆ་འདི་ར་པ་སེ་ལ་རག་གི་རེད་པ། པ་སེ་འདྲ་རག་རེད་པས་ཟེར། ཨོ། ཡ་ད་ལྟ་ལོ་10་ཉུང་མཐའ་ལ་བསྡད་དགོས་རེད་ང་ཚོ། ལོ་ཆུང་བའི་རྒྱུ་མཚན་ལ་ང་ཚོ་བསྡད་དགོས་རེད་ཟེར། ལོ་ཆུང་ཆུང་། ཡ་ཡ་ད་འདི་སྐབས་ལས་མི་འདུག་ཨ། ད་ལྟ་ལྷ་མོ་འཁྲབ་མཁན་ལ་ཡིན་ཟེར། ཞོ་སྟོན། ད་ལྟ་ཞོ་སྟོན་འཁྲབ་མཁན་ལ་ཡིན་ཟེར། ལགས་སོ། འཁྲབ་ས་ལ། འཁྲབ་ས་ལ་སྐོར་ཡིན་ཟེར། ཨོ་ཡག་པོ། སང་ཉིན་ནས་འགོ་བཙུགས་དགོས། སང་ཉིན་ནས་འགོ་བཙུགས་ཡོད་རེད་ཟེར། ག་པ་ག་པ་རེད། ཀེམ་གསུམ་པ་ཀེམ་གསུམ། ཀེམ་གསུམ་པ་ཡིན་ཏེ་སློབ་གྲྭའི་ཕྱི་ལོགས་ཐང་སྟེང་ཨ་ལས་སློབ་གྲྭ་ཕྱི་ལོགས་ཀྱི་ཐང་སྟེང་ཅིག་ཡོད། འོ་དེ་ནང་ལ་བསམ་ཀེམ་གསུམ་པ་ལ་འཆམ་པ་ལ་ཡིན་ཟེར། དེ་ཡག་པོ་ཞིག་རེད་ཤག་མེད་ཟེར། དེ་གི་སྐད་ཡོད་མ་རེད་ཟེར། ཁྱོད་རྒྱ་གར་སླེབས་ནས་ག་ཚོད་རེད། ང་རྒྱ་གར་ནས་སྐྱེས་ཡོད། ཁོ་རྒྱ་གར་སྐྱེས་འཇོག་རེད་ཟེར། ཨ་ལས། ཡག་པོ་རེད་ཤག་ཡ། ཨ་ནི་དེ་གྲྭ་ས་འགྲོ་ནས་ཨ་ནི་སྔོན་མ་ས་ལོ་50་ལྷག་ཙམ་རེད་ཟེར་རེད་ཟེར། ཡ་ཡ། ཨ་ནི་འདི་བ་བསྡད་འཇོག་རེད། ཨ་འགྲིག་ཤག་ཡ་ཡ། ལབ་རྒྱུ་ཡག་པོ་ནོ་རོགས་བྱེད་ཟེར། ད་ནི་དགུང་ལོ་ཆུང་ཆུང་། ལོ་ཆུང་ཆུང་རེད་འདུག་ཟེར། ལགས་སོ། ལགས་སོ་ཟེར་གི། ཕྱི་རོལ་ནས་ཡིན་ཡ་ཀ། ད་ད་ང་ཚོ་མར་ཐོན་ཡིན་ར། ད་དེ་ལས་ར་ལམ་ཁ་དེ་གཞི་ནས་འགོ་ཚུགས། དེ་ལ་དགོན་པ་བྱས་དེ་ལ་ཀེ་ཧྥེ་རུ་བྱས་ཀེམ་གྲོང་པ། ད་གཞི་ནས་དེ་པ་ར་དེ་ལ་དགོན་པ་མང་པོ་འགྲོ་ཡིན་པ་ཡ། ལམ་ཁ་པུ་ར་ག་བ་ཡིན་ག་ཧ་གོ་མི་འདུག་ཨ་ཡ། འདི་ལྟ་འདི་མི་འདུག་དེ་ཡག་པོ་འདུག་སྔོན་མ་ང་ཚོ་དེ་དེར་ད་གི་ལ། ཚུར་ཞུ་དེར་གཅིག་ཡོད་ཁང་པ། རུམ་གླ་ས་འགྲོ་བྱེད་ཡ། འདི་ཡིན་ས་ཁ་པ་ཅི་འདུག་ར། ཨོ། དེ་ལ་ཁོ་ཕན། མ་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 ཤ་ལ་མ་འདི་ནི་ཁ་ཁྱོད་ཁྱོད་པ་པ་དེ་ལས་མེད་ན་མི་རེ་རེ་སོགས་ལ། སྔོན་མ་ང་ཚོ་དེ་ལ་འདི་བྱེད་རེད་ཁ་ས། འབྲོག་མོ་ཁྲ་དེ་ལྷ་མོ་ཁྲ། ཡག་པོ་དཔེ་བྱུང་སོང་། ཨ་ནི་ད་དུང་ཉི་མ་ཁ་ཤས་རྗེས་ལ་ཡང་སྒོ་ནས་ཨ་ནི་དེ་ལ་རྒན་ལགས་ཚང་མ་ང་ཚོ་ཕ་ཡུལ་གཅིག་པ་ལ་ཚང་མ་ཐུག་བྱས་འགྲོ་ཡིན་འདུག་རྒན་ལགས་ང་གཉིས་མར་ལོག་བསྡད་ཡོད། ད་ང་ཡང་ཆུ་ཚོད་ཁ་ལག་ཟ་འགྲོ་ལ་ས། རོགས་པ་ལེན་ག་སླེབས་ཀྱི་ཡོད། དེ་བཟོ་བཅོས་རྒྱག་དེ་དེ་སྔོན་མ་འདི་མགྲོན་ཁང་འགྲོ་རེད། རེད་རེད་རེད། ང་ཚོ་འོ་དེ་དེ། ཨ་ནི་དགོང་དག་ཅི་ཚེ་འགྲོ་ཡིན་ན་ཡོད། ཨོ་ངས་ཁ་པར་བཏང་། ཨོ་ཡེ། ལགས་སོ། ཡ་ཡ། ཡ་ཡོ། ས་འགྲོ་དེ། འདི་ནི་ཀེམ་གསུམ་པ་འགྲོ་ཡིན་ཡོ། ཨ་ནི་དེའུ་རྒན་ལགས་ཁོང་ཚོས་དངུལ་འགྲོ་སྤྲད་ཤོག་ར་ཚེར་པོ་ཞུ་དུ་ཡོ། དེ་མོ་ཊ་རིན་པ་དེ་རྒན་ལགས་སྤྲད་ས། ཨ་ཡོ། Thank you སྙིང་རྗེ། भैया thank you. ཁྱོད་ཡུལ་ག་ལ་འོར་ཁོ་ལ། ཁོ་ལ་ཨོ་ཊ་རིན་པ་འདི་འདྲ་ཞིག་ན་ཤུ་ཤུ་ཏག་ཏག་ལས་ཤུ་ཤ་མེད། སྙིང་རྗེ། Thank you ལ། ཆུ་ཚོད་དང་པོ་ལ་ཁ་ལག་ར། ཅོ་ཅོ་མིང་ག་རེ། དཔལ་འབྱོར། དཔལ་འབྱོར། ཅོ་ཅོ་དཔལ་འབྱོར། དཔལ་འབྱོར། བཀྲ་ཤིས་བདེ་ལེགས། བདེ་ལེགས། དམ་ས་ཡིན། དམ་ས་ལ་ཐུག་ཐུག་བར་ད་ཡིན་ནའི་ཨེ་འདི་དངོས་སུ་སྐད་ཆ་བཤད་རང་མ་སོང་ང་། ཅོ་ཅོ་ཡ་ག་ས་ཅོ་ཅོ་མིང་ནང་འགྲོ་ཞིག་ཏུ་ད། དཔལ་འབྱོར། དཔལ་འབྱོར། ཉི་མ་ང་མོན་གྷོ་འགྲོ་ཡ་ཡིན་ད། ཨ་ལེ་མོན་གྷོ་རེད་དངོས་གནས། ཨ་ལེ་འོ་དེ་ཡིན་ས་ར། ཤེས་དགོས་ནི་ཅིག་ལག་པ་བཏང་ཡ་ཅེ་གམ། ང་ཚོ་དེ་མོག་མོག་ཟ་ས་ལ་ཐུག་སོང་། ཅོ་ཅོ་དཔལ་འབྱོར་ཨ་ནི་མོག་མོག་ཟ་ཡིན་པ། ཅོ་ཅོ་ཟ་ས་ཡིན་ས། གྲོད་ཁོག་ཞུ་ཏོ་སོང་། ད་དེ་ལ་ཡོད། ཅོ་ཅོ་ཟེར་ད། ཐེངས་གསུམ་པ། མོག་མོག་ཟ་ས་ཡག་ཤོས་འདི་རེད། ག་བ་ཡོད་གཅིག་ཡོད་རེད་ཡག་ཤོས་འགྲོ། ང་དེ་ཁ་ཅིག་ནས་སྙེ་མ་ང་ད་རང་ཟ་ཡིན་པ། དེ་ལ་ཡང་ད་ག་རང་མི་དེ་ཚོ་མང་པོ་འགྲོ་ཤི་ད། འོ་འདི་གི་ད་དེ་སི་པེ་ཤལ་འགྲོ་ཡོད་རེད་སེམས། ཨོ་ད་དེ་ཡང་བརྙན་ཐུང་ག་དུས་བླུག་ཡ་རེད་ན་ཧ་མ་སི་ཤེས་ཡ་དེ་ལ་ཡོད་ང་ནེཊ་པེག་སྐྱོ་ད་དྲ་རྒྱ་ཨ་ནི་བླུག་ཡ་རེད་ཡིན་མི་འདུག་ཚ་བོ་ཚ་བོ་བླུག་ཡ་རེད་ཡིན། ང་ཚོ་དེ་གུར་རྒྱག་བསྡད་པ་རེད། ཨོ་དེ་ནི་ཕ་སྙེ་མ་ལེན་ཉོས་ལེན། ཨོ་མ་སུབ། ཆུ་ལ། སྦྲང་རྩིའི་རོ་བཅུད་ལྡན་པའི་མོག་མོག་དེ་ང་ཚོ་ཧི་རོ་གཅིག་དེ་ལས་རེད་ལས་ར། དྷ་རམ་ས་ལ་རེད་ཧི་རོ་རེད། དྷ་རམ་ས་ལ་ཧི་རོ། ད་ང་ཚོ་ལ་ཡག་ག་གེ་ར་ཏག་ཏག་ད་ལོས་རེད་ད། རྒན་ལགས་ཕན་ནས། རྒན་ལགས་ཕན། དང་པོ་ང་ལ་སབ་སི་ཀ་རའིབ་ཞུ་ཡོད་ལ་ས། རྒན་ལགས་ཕེབས་པ་བྱོན་པ་ལེགས། ཨ་ཧ་ལགས་སོ། Thank you. ཧེ་ལོ། དེ་རང་ཡུལ་ཕྱོགས་སླེབས་ཚར་ཡིན་ར། ཚ་བ་ཞུ་འདུག་ཕྱི་ལོགས་ལ་སྐྲ་གློད་དགོས་བསམ་ན་ཕྱི་ལོགས་ལ་ཡང་ཚ་བ་ཞུ་ད། ད་ངའི་བརྙན་ཐུང་འདི་ལམ་སང་ང་ད་ལྟ་ང་ཚོ་ཁམས་བྲག་འགོ་ག་ཅིག་བསྡད་ས་དགོན་པ་ལ་ཨ་ནི་དགེ་བཤེས་ལགས་ཕར་མཇལ་རག་པ་དཔེ་དགའ་བོ་བྱུང་སོང་ར། དགེ་བཤེས་ཚེ་རིང་ནོར་བུ་ལགས་བྱས་ཨ་ནི་དགེ་བཤེས་བསོད་ནམས་བསྟན་འཛིན་ལགས་ཨ་ནི་དགེ་བཤེས་དཔལ་ལྡན་གྲགས་པ་ལགས་ད་ལྟ་དགེ་བཤེས་ཁོང་གསུམ་ད་ལྟ་ངས་ཅིག་རྒན་ལགས་སྤུན་ཀྱག་དགེ་རིན་པོ་ལགས་ཀྱིས་ཨ་ནི་ཕར་ཁྲིད་ས་དཔེ་དགའ་བོ་བྱུང་སོང་། ཨ་ནི་ངའི་བརྙན་ཐུང་དེ་ལྟ་གི་ཡོད་ལ་ས་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ད་ཨེ་འདྲ་བསམ་མེད་ཞུ་ཨ་མ་བསམ་ས་ད་ང་དྲང་པོ་བཤད་ན་ང་སྤུན་ཀྱག་རུ་དམིགས་བསལ་རུ་མེད་ར། ང་ཨ་མ་ལགས་ཡིན་ནའི་ཕ་གཅིག་མ་གཅིག་ཡོད་མ་རེད། ཨ་མ་ལགས་མོ་ར་གཅིག་པོ་ཧྲང་ན་ད་ཅིག་ཡོད་གང་ལ་ཨ་ཅག་ལ་ཅོ་ཅོ་རུ་ཡོད་མ་རེད། ཨ་ནི་ང་ཚོ་ཨ་མ་བསམ་ས་ར་སོ་སོ་སྤུན་ཀྱག་དང་ཆ་བཞག་ཡན་བྱེད་དུ་སོ་སོ་རྩིས་སྟངས་ཡོད། དེ་ནས་ཡོད་ཚོ་ད་ཏིས་འདྲ་ས་མི་འདུག་ཨ་འགྲོ་བསམ་ས་སེམས་པ་ལ་ཡོད་དགའ་བོ་བྱུང་དྲང་པོ་བཤད་འོ་ར་ཡ། དེ་གམ་ཁོ་རང་གི་ད་ང་ག་རེ་ཡིན་ནའི་སྤུན་ཀྱག་མི་ཡོང་མར་འདུག་བསམ་ཡ་ཞོག་འགྲོ་ཚོར་ཡ་ཞོག་ཨོ་འགྲོ་རེད། ད་ལྟ་མོག་མོག་ཟ་ས་ལ་ཡིན་ནའི་ད་ཕོ་གསར་ཁ་ཤས་ཤིག་འདུག་ཨ་ནི་ཡང་ལ་བརྙན་ཐུང་ལྟ་གི་ཡོད། བིག་ཕེན་ཧི་འགྲོ་ལ་བིག་ཕེན་འགྲོ་ད་ངས་ལབ་པ་ཁ་ཐུག་ཁ་ཡོད་མ་བིག་ཕེན་འགྲོ་ལབ་འོ་མ་རེད། ང་ཚོ་གྲོགས་པོ་འགྲོ་རེད་ལབ་པ། ཨ་ནི་ཐུགས་རྗེ་གནང་ལབ་ཡིན། ང་ཕེན་ཡིན་འགྲོ་ལྟ་གི་ཡོད་ལ་བརྙན་ཐུང་ཨ་ནི་ཐུགས་རྗེ་གནང་ལབ་ཡིན། གལ་སྲིད་རྣམ་པ་ཚོ་གལ་སྲིད་ལྟ་གི་ཡོད་ན་ཐུགས་རྗེ་གནང་། དགའ་བོ་དཔེ་བྱུང་སོང་། ཕ་ཡི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་དཔེ་ཞིག་སྐད་ཆ་རོགས་བཤད་བྱས། ཚང་མ་ཁ་སང་པོ་རུ་འདུག་ར་ཡ། ང་སྤྱི་བཏང་གི་ཡོད་ཁ་སང་པོ་ད་མེད་དེ། ཨ་ནི་ཕྱི་ལོགས་མི་ཉིད་དེ་ཨ་ནི་ཚོ་སྐད་བཤད་ན་ང་ལམ་སང་ཤེས་ཀྱི་ཡོད། ཨ་ནི་སྐད་ཆ་ཆུང་ཆུང་མི་འགྲོ་དེ་བཤད་ཤེས་ཀྱི་དཔེ་བྱུང་སོང་། ཨ་ནི་ད་ག་རང་ཡིན་བརྙན་ཐུང་ཙམ་གཞན་ཡིན་ད་ལྟ་དེ་ད་ཧ་ལོ་དྲ་རྒྱ་སྐྱོ་དྲགས་ནས་བླུག་ཡ་ད་འཛུལ་གྱི་ཡོད་མེད་ཧ་གོ་མ་སོང་། དེ་སྤུ་གྲངས་མ་ཞུ་འདུག་ཡ་ཉིན་མོ་གི་ལ་ར་དགོང་དག་ད་བྲིས་ཤག་དེ་འདྲ་འདྲ་བོ་ཞིག་རེད། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་དམིགས་བསལ་བོད་ནས་དཔེ་བི་ཌི་ཡོ་ཀོལ་བྱེད་རྩིས་བྱས་སྐད་ཆ་འདྲ་བོ་བཤད་ཡིན་པ་ང་། ཨ་ནི་ང་ད་ཝི་ཅེཊ་ནས་འབྲེལ་བ་བྱས་རག་གོ་མ་རེད་ར། ངའི་རྒན་ལགས་ཝི་ཅེཊ་ནས་བི་ཌི་ཡོ་ཀོལ་ལམ་སང་བཏང་ས་ཨ་ནི་སྐད་ཆ་འདྲ་བོ་བཤད་དཔེ་དགའ་བོ་བྱུང་སོང་། ད་ང་དགེ་བཤེས་ལགས་ཚང་མ་ཐུགས་རྗེ་ཆེ། ཨ་ནི་རྒན་ལགས་རྣམ་པ་ཚོ་དཔེ་ཨ་ནི་ལྕགས་པོ་གནང་རོགས་གནང་། ཨ་ནི་ནད་མེད་ཚེ་རིང་ཡོང་བ་ཤོག་དཔེ་དགའ་བོ་བྱུང་སོང་། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་བ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ད་ང་ཡོ་ཁ་ར་ཨེ་འདི་ཚོར་གི་འདུག་ཡེ་ཤེས་ཡ། རྒྱུ་རིང་པོ་ཅིག་ལ་སོ་སོ་སྤུན་ཀྱག་ཐུག་རྒྱུ་རོ་ཨེ་འདྲ་ཚོར་སི་ད། ཞེ་ད་ཞེ་ད་མི་ཡོ་ཅི་ཡང་ཏིས་ཨི་མོ་ཤ་ནལ་བྱ་ཡ་ཅིག་ཚང་མ་ལོ་ཨ་ནི་གོ་སོ་ལ་ཐུགས་རྗེ་གནང་གོ་བཱའི་བཱའི། ཇུ་ལ་ཡ་ང་རྒན་ལགས་མང་པོ་ཞིག་ཐུག་གི་ཡོད་ར། ཨ་ནི་དུས་ཚོད་རག་པ་ཡིན་ན་ཨ་ནི་རྒྱ་སྐད་ཀྱི་ཆེད་གོ་བརྙན་ཐུང་བཱའི་བཱའི།